ང་ད་ཉི་མ་སློབ་གྲྭ་བ་དུས་ནས་དེ་ཐ་མག་འདྲ་བོ་གཏོང་ཡ་དང་འདི་འགོ་བཙུགས་ཡིན་པ། རྗེས་ནས་ཏིས་ཏིས་ཡར་ཆེར་ཆེར་འགྲོ་དུས་འཛིན་གྲྭ་དྲུག་པ་འདྲ་བོ་སླེབས་དུས་ཙམ་པ་ནི་ཅིག་ཨ་རག་འདྲ་བོ་དང་ནི་ཕེ་ཕི་བོན་ག་ཅིག་སྦྱར་རྩི་འདྲ་བོ་དེ་ནི་དོ། སྦྱར་རྩི་གི་ར་ཟེར་ཡ་འདྲ་བོ་འདི་ཡོད། འོ་དེ་ཚོ་བེད་སྤྱོད་འདྲ་བོ་བཏང་ཡ་སི་ཊར་ཊི་བྱས། སྨན་དང་དེ་ཚོ་ད་ཕྱིས་སུ་ང་རང་བེད་སྤྱོད་བཏང་ཡ་འགོ་བཙུགས་ཡིན་པ། ང་དང་པོ་དེ་ང་སྦྱར་རྩི་དང་ཨ་རག་ཡིན། ཨ་རག་ལགས་སོ། འདི་ད་ང་རང་གི་ད་གྲོགས་པོ་བརྒྱུད་ནས་ཆགས་རྒྱུ་འདྲ་ཡིན་ཡ། ག་ལ་གྲོགས་པོ་དེ་ཚོ་ད་ཚང་མ་དུས་དུས་ཙམ་པ་ལ་ལོ་ཆུང་ཆུང་གི་ཏིས་ག་ལ་འོ་རེད། སྣང་བ་སྐྱིད་པོ་འདྲ་བོ་མཐོང་། ཨ་ནི་ཕར་གཅིག་བཏུང་གཉིས་བཏུང་། ག་ལེ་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 སྡུག་རུ་སྡུག་རུ་སྡུག་རུ་མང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 ་རུ། རྗེས་ནས་རྦད་ཁོ་རང་གང་ཟག་ཆུ་ད་ཌྲག་སི་གང་ཟག་ཡུ་སི་བྱེད་འགོ་བཙུགས་ཡིན་པ། དཀྱིལ་མ་དཀྱིལ་མ་དུ་བ་ནས་ད་ཏིས་ང་ཨ་ནི་གཙང་མ་འདྲ་བོ་བསྡད་མྱོང་ཡོད་ར། རི་ཧེབ་ལ་འགྲོ། རི་ཧེབ་ལ་ཐེངས་མ་གཉིས་གསུམ་གཉིས་འགྲོ་མྱོང་ཡོད་ར། ཟླ་བ་དྲུག་ཕེབས་ཏེ་ཚུར་སླེབས། ཡང་དེ་ནས་ཡང་རང་འཇགས་སི་ལིབ་ཤོར། རང་འཇགས་ཡང་ད་རང་ག་ལ་ཟླ་བ་གཅིག་ཀི་ལིན་འདྲ་བོ་བསྡད་ཐུབ་འདུག་ར་གཙང་མ། ཡང་དེ་ནས་ཡང་རང་འཇགས་ཡང་རོགས་པ་དེ་ཚོ་ཐུག་ར། གྲོགས་པོ་རྙིང་པ་དེ་ཚོ་ཐུག་ཁོ་ཚོ་མཉམ་དུ་ཡང་སི་ཊར་ཊི་བྱས། འོ་ཨ་ནི་བྱས་ནས་ཡང་རང་འཇགས་འདི་ག་ལ་ཡིན་ག་ལ་མ་རང་འཇགས་ཚར། ཡང་ཕྱིས་སུ་ཡང་འགོ་ནས་རི་ཧེབ་ལ་གཅིག་འགྲོ། ཡང་ཚུར་རང་འཇགས་སླེབས། ཡང་དེ་ནས་རང་འཇགས་ཡང་རང་འཇགས་སི་ལིབ་ཤོར། ཁ་སང་རང་ང་རི་ཧེབ་འགྲོ་ནས་ཚུར་སླེབས་ཚར། ད་ང་ད་ལྟ་དེ་དུས་ང་ཟླ་བ་གཉིས་ཡག་པོ་བསྡད་ཡིན་ཡ། གཙང་མ་འདྲ་བོ་བསྡད། པཱ་ལགས་ས་ལ་ལས་ཀ་བྱེད་དགོས་རེད། དེ་དུས་ང་མེད་ལ་ལས་ཀ་བྱེད་ནས་ཨོ་སི་བསྡད་རེད། ད་ལྟ་ང་དངོས་གནས་བར་བད་གཙང་མ་ད་མེད་ར། གཙང་མ་གཙང་རྐྱང་ད་མེད། ད་ལྟ་ང་ད་ཨ་རག་ད་བཏུང་གི་ཡོད། ད་སྔོན་མ་འདྲ་བོ་བཏུང་གི་མེད། ད་དགོང་དག་དགོང་དག་མཚམས་མཚམས་ཏིས་ཏིས་བཏུང་གི་ཡོད་ར། ཨ་ནི་ཐ་མག་ནག་པོ་ཏིས་བཏུང་གི་ཡོད། ད་ལྟ་བད་ཀི་ལིན་ད་མེད། ང་རང་ད་ལྟ་ཤུགས་རྒྱག་དེ་ད་འདི་གང་ཟག་བད་ཁོ་རང་མ་སྤང་ཡ་གི་ཡ། ཨ་ནི་ད་འདོད་ཉུང་རུ་ཉུང་རུ་ཉུང་རུ་ག་ཚོད་མ་ཉུང་རུ་འགྲོ་ཐུབ་ཐུབ་བྱེད། ད་ང་རང་རེ་བ་བྱེད་དེ།